ད་གཉིས་པ་གཞན་ལ་གཉིས་པོ་དབྱེ་བ་བཤད་པ་དེ་ལ། གཉིས་པ་ནི་འོ་ན་གཉིས་པོ་ཉིད་དུ་ཡོད། གཉིས་པོ་མཐུ་ཡིས་བསྐྱེད་ན་གཉིས་པོ་རྣམ་པ་བཞི་སྟེ། ད་འདི་བློ་ལ་དགོས་པར་དུས་ཚོད་ང་ཚོ་ཕར་ཕྱིན་ནས་ལུང་དྲངས་བསྡད་ཀྱི་ཡོད། གཉིས་པོ་རྣམ་བཞི་སྤོང་བ་དང་ཟེར་དུས་སྤོང་བའི་གཉེན་པོ་བྱེད། བཞི་དང་ཟེར་དུས་བཞི་ཡི་གཉེན་པོ་བྱེད། སེལ་གཉིས་ཟེར་དུས་མཐའ་སེལ་བའི་གཉེན་པོ་བྱེད། རྣམ་པར་ནི་སུན་འབྱིན་ཟེར་དུས་རྣམ་པར་སུན་འབྱིན་པའི་གཉེན་པོ་བཞི་ལབ་ཀྱི་ཡོད། གཉིས་པོ་རྣམ་བཞི་སྤོང་བ་དང་བཞི་དང་སེལ་གཉིས་རྣམ་པར་ནི་སུན་འབྱིན་ཞེས་བྱ། བྱས་ཙང་གཉེན་པོ་དེ་ལ་རྣམ་པ་བཞི་ཡོད་རེད། ད་ཞོག་ཟེར་ནས་སྤོང་བའི་གཉེན་པོ་བཞི་ཡི་གཉེན་པོ་མཐའ་སེལ་བའི་གཉེན་པོ་ཉིད་དང་། རྣམ་པར་སུན་འབྱིན་པའི་གཉེན་པོ་ཞེས་བྱའོ། དེ་ལ་དང་པོ་ནི། གང་གིས་ཉོན་མོངས་པ་ཐོབ་པ་གཅོད་པ་སྟེ། ཐོབ་པ་གཅོད་པ་སྟེ། བར་ཆད་མེད་པའི་ལམ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ལ་སོགས་པའོ་ཟེར་དུས། ད་ང་ཚོས་བཟོད་པ་བརྒྱད། བཟོད་པ་བརྒྱད་དེ་ག་རེ་རེད། སྤོང་བའི་གཉེན་པོ་ཆགས་ཀྱི་རེད་དོ། ཤེས་པ་བརྒྱད་པོ་དེ་གཞི་ཡི་གཉེན་པོ། ད་ཤེས་པ་བརྒྱད་ནང་ལོགས་ལ་ཡང་ཤེས་པ་དང་པོ་བརྒྱད་ཟེར་ན་མི་འདུག་མཐོང་ལམ་རྣམ་གྲོལ་ལམ་སྐད་ཅིག་མ་དང་པོ་དེ་གཞི་ཡི་གཉེན་པོ། སྐད་ཅིག་གཉིས་པ་ཕན་ཆད་ནི་མཐའ་སེལ་བའི་གཉེན་པོ་ཡིན་པ། འོ་དེ་ཁྱད་པར་ཤེས་དགོས་རེད་ད། དེ་ལ་དང་པོ་ནི་གང་གིས་ཉོན་མོངས་པ་ཐོབ་པ་གཅོད་པ་བར་ཆད་མེད་པའི་ལམ་སྡུག་བསྔལ་ལ་ཆོས་ག་རེ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་ལ་སོགས་པའོ་ཟེར་ནས་བཟོད་པ་བརྒྱད་རེད་བྱས། གཉིས་པ་ནི་བར་ཆད་མེད་པའི་ལམ་གྱིས་སྤངས་པའི་བྲལ་ཐོབ་འཛིན་པ་སྟེ། བར་ཆད་མེད་པའི་ལམ་དང་པོ་མ་གཏོགས་པ། སྡུག་བསྔལ་ལ་ཆོས་ཤེས་པ་ལ་སོགས་པའི་རྣམ་གྲོལ་ལམ་མོ་ཟེར་དུས་ག་ལ་ཡང་ག་རེ་ལ་སོང་། བར་ཆད་མེད་ལམ་དང་པོ་མ་གཏོགས་པ། སྡུག་བསྔལ་ལ་ཆོས་ཤེས་པ་ལ་སོགས་པའི་རྣམ་གྲོལ་ལམ་ཟེར་དུས་བར་ཆད་མེད་ལམ་སྐད་ཅིག་གཉིས་པ། བཟོད་པ་སྐད་ཅིག་གཉིས་པ་དང་། ཤེས་པ་སྐད་ཅིག་དང་པོ་དེ་ལ་ཡང་ནི་ག་རེ་རེད། གཞི་ཡི་གཉེན་པོ་བཞག་མཁན་འདྲ་ཞིག་མི་འདུག་འདི་ན་དེ་འདྲ་ཞིག་དོན་མ་སོན། བར་ཆད་མེད་པའི་ལམ་དང་པོ་མ་གཏོགས་པ། སྡུག་བསྔལ་ལ་ཆོས་ཤེས་པ་ལ་སོགས་པ་ཟེར་དུས། སྐད་ཅིག་གཉིས་པ་ཕན་ཆད་ནི་ལབ་མཁན་འདྲ་ཞིག་མི་འདུག་དེ་ཡང་ཅིག་ལྟ་དགོས་འདུག་དེས་ན་བར་ཆད་མེད་ལམ་དང་པོ་ནི་སྤོང་བའི་གཉེན་པོ་ཁོ་ན་ཡིན་གྱི། གཞི་ཡི་གཉེན་པོ་ནི་མ་ཡིན་ནོ། བར་ཆད་མེད་ལམ་སྐད་ཅིག་མ་དང་པོ་དེ་སྤོང་བའི་གཉེན་པོ་བྱེད། གཞི་ཡི་གཉེན་པོ་མ་ཡིན་ནོ། ཨ་ནི་ག་རེ་ཟེར་སོང་། ད་གསུམ་པ་ཟེར་དུས་ག་ལ་མཐའ་སེལ་བའི་གཉེན་པོ་དེ་རེད་བ། མཐའ་སེལ་བའི་གཉེན་པོ་ག་རེ་བྱ་ཟེར་ན་རྣམ་གྲོལ་གྱི་ལམ་དང་པོ། དང་པོ་སྡུག་བསྔལ་ལ་ཆོས་ཤེས་པ་མ་གཏོགས་པ། དེ་ཡན་ཆད་ཀྱི་ཁྱད་པར་གྱི་ལམ་དེ་དང་དེ་ཐོབ་པ་དེ་ག་རེ་མཐའ་སེལ་བའི་ཕྱིར་རོ། ད་ང་ཚོས་རྣམ་གྲོལ་ལམ་སྐད་ཅིག་གཉིས་པ་ཕན་ཆད་ནི་ག་རེ་ལ་སོང་། མཐའ་སེལ་བའི་གཉེན་པོ་རེད་དོ། དོ་ཕྱིར། དེས་ན་རྣམ་གྲོལ་གྱི་ལམ་དང་པོ་དང་པོར་སྡུག་བསྔལ་ལ་ཆོས་ཤེས་དེ་ནི་གཞི་ཡི་གཉེན་པོ་ཁོ་ན་ཡིན་ནོ། ད་ལྟ་འགྲིག་སོང་བ། གཞི་ཡི་གཉེན་པོ་ཁོ་ན་མ་གཏོགས་མཐའ་སེལ་བའི་གཉེན་པོ་མ་རེད་དེ་ཅི། ཁ་ཅིག་ན་རེ་རྣམ་གྲོལ་གྱི་ལམ་དང་པོ་དེས་ཀྱང་ཐོབ་པ་མཐའ་སེལ་བའི་མཐའ་སེལ་གྱི་གཉེན་པོ་ཡིན་ནོ་ཞེས་ཟེར་རོ། བཞི་པ་ནི་བཞི་པ་ག་རེ། རྣམ་པར་སུན་འབྱིན་པའི་གཉེན་པོ། རྣམ་པར་སུན་འབྱིན་པའི་གཉེན་པོ་ག་རེ་བྱ་ཟེར་ན། བདེན་པ་དང་པོ་ཉིད་ལ་དམིགས་པའི་གི་ལམ། ག་རེ་ཟེར་སོང་། གང་གིས་དམིགས་པ་དེ་ལ་ཡང་། མི་རྟག་པ་ལ་སོགས་པ་རྣམ་པར་སུན་འབྱིན་པའོ་ཟེར་དུས་ད་སྡུག་བསྔལ་རྟག་པར་འཛིན་པའི་རྟག་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་གི། སྡུག་བསྔལ་མི་རྟག་པ་རྟོགས་པའི་ཤེས་རབ་དེ་ལ་ག་རེ་ཟེར་སོང་། རྣམ་པར་སུན་འབྱིན་པའི་གཉེན་པོ་དེ་རེད་དོ། དེས་ན། དེ་སྐད་དུ་བདེན་པ་དང་པོ་ཉིད་ལ་དམིགས་པའི་སྤོང་བའི་གཉེན་པོ་ལ་སོགས་པ་ནི་སུན་འབྱིན་པའི་གཉེན་པོ་ཡིན་ནོ་ཞེས་བསྟན་པ་ཡིན་ནོ། ད་དེ་ཡིན་ན་ཕལ་ཆེར་སུན་འབྱིན་པའི་ཆགས་འགྲོ་གི་རེད་བ། བཟོད་པ་བརྒྱད་དང་ཤེས་པ་བརྒྱད་ལ་ཡང་རྣམ་པར་སུན་འབྱིན་པའི་གཉེན་པོ་ཆགས་འགྲོ་གི་རེད། དེ། སློབ་དཔོན་གྱིས་ནི། ཐེག་བརྒྱད་ཀྱི་ཚུལ་ལ་བརྟེན་ནས་སྐྱེ་བའི་རིམ་པ་དང་། ནི་གར་མཚན་ཉིད་མི་དཔྱོད་པའི་ཐོག་ལ་བཞག་ནས་དང་པོ་ནི་བདེན་པ་དང་པོ་ཉིད་ལ་དམིགས་པའི་སྦྱོར་ལམ་དྲོད་ལ་སོགས་པ་ཁོ་ན་ཡིན་ལ་ཟེར་དུས། སྦྱོར་ལམ་དྲོད་སོགས་བཞི་པོ་དེ་ལ་ག་རེ། སྤོང་བའི་གཉེན་པོ་བྱེད། ད་དེ་ནས་ཡང་མཐོང་ལམ་བར་ཆད་མེད་ལམ་རྒྱུད་ལ་སྐྱེ་འགྲོ་དུས་གཉིས་པ་ནི་བར་ཆད་མེད་པའི་ལམ་98ཡོད་རེད་བ། འདི་ག་རེ་རེད། གཞི་ཡི་གཉེན་པོ་བྱེད། ད་རྣམ་གྲོལ་གསུམ་པ་ནི་ཟེར་དུས་རྣམ་གྲོལ་ལམ་གྱི་རྣམ་གྲོལ་ལམ་ཐམས་ཅད་དེ། རྣམ་གྲོལ་གྱི་ལམ་དེ་ནི་རྣམ་གྲོལ་ལམ་དང་པོ་ནི་གཞི་ཁོ་ན་ཡིན་གྱི་མཐའ་སེལ་བའི་གཉེན་པོ་ནི་མ་ཡིན་ནོ། སྐད་ཅིག་གཉིས་པ་ནི་བཞག་དགོས་འདུག་བཞི་པ་ནི་ཁྱད་པར་གྱི་ལམ་སྟེ་ལྷག་མ་གསུམ་ལས་གཞན་པའི་གི་ལམ་ཐམས་ཅད་དེ། དེས་ན་གོ་རིམ་འདི་ནི་ཆེས་ལེགས་པ་ཡིན་ནོ་ཞེས་ད་གོ་རིམ་དང་མཐུན་པ་བྱས་ནས་སློབ་དཔོན་གྱི་སྐད་ཀྱི་རིམ་པ་དང་མཐུན་པ་བྱས་ནས་བཞག་པ་ཡིན་གསུང་གི་འདུག་བ། ད་རྟགས་གསལ་བཏང་དུས་ག་ལ་ང་ཚོས་གཉེན་པོ་བཞི་པོ་གང་རང་ཡིན་ན་གཉེན་པོ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། གཉེན་པོ་ཡིན་ན་གཉེན་པོ་བཞི་པོ་གང་རང་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་ཟེར་ན། གཉེན་པོ་ཡིན་ན་གཉེན་པོ་བཞི་པོ་གང་རང་ཡིན་པས་ཕར་ཨ་ཁྱབ། གཉེན་པོ་བཞི་པོ་གང་རང་ཡིན་ན་ཚུར་ཨ་ཁྱབ། གཉེན་པོ་ཡིན་པས་ཨ་ཁྱབ། ཁྱབ་ཟེར་ན་ད་ནི་འདི་ཁ་ཐུག་ལ་ང་ཚོས་སྟབས་བདེ་པོ་བྱས་ན། མཛོད་ཤེས་བྱ་རབ་གསལ་དང་ཏོག་ཙམ་མི་འདྲ་བ་བྱས་ནས། འོ་ན་ཤེས་པ་བརྒྱད་དེ་ཆོས་ཅན་གཉེན་པོ་ཡིན་པར་ཐལ། རེད་བ། གཉེན་པོ་ཡིན་པར་ཐལ་ག་རེ་ཆགས་འགྲོ་གི་འདུག་གཞི་ཡི་གཉེན་པོ་ཡིན་པའི་ཕྱིར་རེད་བ། ཤེས་པ་སྐད་ཅིག་དང་པོ་ཡིན་ན་ག་རེ། གཞི་ཡི་གཉེན་པོ། སྐད་ཅིག་གཉིས་པ་ཕན་ཆད་ཡིན་ན་ ཐལ་ཟིན་པའི་གཉེན་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་གཉེན་པོ་ཡིན་པར་ཐལ། འོ་འདུག་གཉེན་པོ་མ་ཡིན་པ་རྣམ་གྲོལ་ལམ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དང་མཛོད་འགྲེལ་ཐལ་རང་གསལ་བྱེད་ལས། མཛོད་འགྲེལ་ཐལ་རང་དང་ཤོག་གྲངས་424 ནང་ལ་འདུག་ད་ང་ཚོ་རྩ་ཤེ་མ་ཞིག་འདུག་བ། ཤེས་པ་བརྒྱད་ནི་གཉེན་པོ་མ་ཡིན་ཏེ། རྣམ་གྲོལ་ལམ་ཡིན་པའི་ཕྱིར་རོ་ཟེར་ཏེ། ཡ། ཞེས་གསུངས་པས་ལབ་ན། ཡ། ཞེས་གསུངས་པས་ལབ་ན། སྤོང་བའི་གཉེན་པོ་མ་ཡིན་ཟེར་གཉེན་པོ་ཡིན་པར་ཐལ། གཉེན་པོ་མ་ཡིན་ཏེ་ཟེར་ཡ་དེ་མི་འགྲིག་པར་ཐལ། གཏོང་ངོ་། གཉེན་པོ་མ་ཡིན་ཏེ་རྣམ་གྲོལ་ལམ་ཡིན་པའི་ཕྱིར་ཟེར་གྱི་འདུག་འོ་འདུག་ཟེར་ནས། ད་སྤོང་བའི་རྣམ་གྲོལ་ལམ་སྤོང་བའི་གཉེན་པོ་ཟེར་ག་འདྲ་ཅིག་ལ་བཞག་ཡ། གཞི་ཡི་གཉེན་པོ་ཟེར་ག་འདྲ་ཅིག་ལ་བཞག་ཐལ་ཟིན་པའི་གཉེན་པོ་ཟེར་ག་འདྲ་ཅིག་ལ་བཞག་ག་རེ་ཟེར་དེ་ནི་རྣམ་པར་སུན་འབྱིན་པའི་གཉེན་པོ་ཟེར་ག་འདྲ་ཅིག་ལ་བཞག་དེ་ལྟར་སེམས་ཙམ་པ་ཡོད་ན་འོ་ན་སངས་རྒྱས་ས་ནི་གཉེན་པོ་ཡོད་པར་ཐལ། སངས་རྒྱས་ས་ལ་གཉེན་པོ་ཡོད་པར་ཐལ། སངས་རྒྱས་ས་ལ་མེད་དེ་སྤང་བྱ་གཉེན་པོ་སྟོན་པའི་སྐབས་ཡིན་པའི་ས་མ་ཡིན་པར་ཐལ། དེ་རུ་གཉེན་པོ་ཡོད་པར་ཐལ། སྒོམ་ཡང་ཡོད་པར་ཐལ། འདུལ་བ་མཐའ་དཔྱོད་ན་བྱས་ནས་གཉེན་པོ་ཡོད་ཟེར་ཡོད། རེད་བ། སངས་རྒྱས་འཕགས་པའི་རྒྱུད་ལ་ཡང་འཆལ་ཚུལ་གྱི་གཉེན་པོ་ཡོད་པའི་ཕྱིར་ཟེར་ལབ་རེད་བ། ལབ་ཡོད། བྱས་ཙང་གཉེན་པོ་ཡོད་པར་ཐལ། ཐལ་ཟིན་པའི་གཉེན་པོ་ཡོད་པའི་ཕྱིར། རེད་བ། གཞི་ཡི་གཉེན་པོ་ཡོད་པའི་ཕྱིར། ད་ང་ཚོ་མཛོད་ལུགས་གཅིག་གི་ཡིན་ན་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པ་ཡོད་རེད་བ། མི་ཤེས་པའི་རྨོངས་པ། ད་མི་ཤེས་རྨོངས་པ་བཞི་ཡོད་རེད་བ། མི་ཤེས་པའི་རྨོངས་པ། ཉོན་མོངས་ཅན་མ་ཡིན་པའི་གི་རྨོངས་པ་སྤངས་པའི་གི་ཨ་ནི་ག་རེ་རྣམ་གྲོལ་ལམ་སྐད་ཅིག་དང་པོ་དེ་ལ་གཞི་ཡི་གཉེན་པོ་ཆགས་འགྲོ་གི་མ་རེད། སྐད་ཅིག་གཉིས་པ་ཕན་ཆད་ལ་ག་རེ་ཐལ་ཟིན་པའི་གཉེན་པོ་ཆགས་འགྲོ་གི་རེད། ད་གྲུབ་མཐའ་གོང་མ་ལ་ཡང་དེ་ཡིན་པའི་ཕྱིར་ཟེར་ན། གྲུབ་མཐའ་གོང་མ་ལ་དེ་ཨ་ཡིན། ང་ཚོ་སྐབས་དང་པོ་སྐབས་སུ་དེ་འདྲ་ཅིག་ཡོད་བ། ག་རེ་ཟེར། འདི་ནི་ངས་འདི་ཅིག་བྲིས་བཞག་ཡིན། ད་དེ་ང་ཚོ་ག་རེ། མཐོང་སྤང་རྟོག་པའི་གི་གཉེན་པོའི་གི་གཉེན་པོ་བྱས་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས། མཐོང་སྤང་རྟོག་པའི་གཉེན་པོ་ཚོགས་དྲུག་གི་མཚན་ཉིད་ཟེར་གྱི་ཡོད་བ། སྒོམ་སྤང་རྟོག་པའི་གི་གཉེན་པོ་བྱས་པའི་ཐེག་ཆེན་གྱི་རྒྱུད་ལ་མངོན་རྟོགས། སྒོམ་སྤང་རྟོག་པའི་གཉེན་པོ་ཚོགས་དྲུག་གི་མཚན་ཉིད། ད་ཁ་ཅིག་རྩོད་པ་རྩོད་ན། ཇི་སྐད་བཤད་པའི་མཚན་ཉིད་དེ་མི་འཐད་པར་ཐལ། ཐེག་ཆེན་གྱི་ག་རེ་ཟེར་སོང་། མཐོང་ལམ་རྣམ་གྲོལ་ལམ་དང་སྒོམ་ལམ་རྣམ་གྲོལ་ལམ་དེ་མ་ངེས་པའི་ཕྱིར་ཞེ་ན་སྐྱོན་མེད་དེ་ཟེར་གྱི་འདུག་མཐོང་ལམ་རྣམ་གྲོལ་ལམ་དང་སྒོམ་ལམ་རྣམ་གྲོལ་ལམ་དེ་སྒོམ་སྤང་གཉེན་པོ་ཚོགས་དྲུག་རེད་བ། མཐོང་སྤང་རྟོག་པའི་གི་གཉེན་པོ་ཚོགས་དྲུག་རེད། སྒོམ་སྤང་རྟོག་པའི་གི་གཉེན་པོ་ཚོགས་དྲུག་རེད་བ། མཐོང་སྤང་རྟོག་པའི་གཉེན་པོ་ཚོགས་དྲུག་མ་ཡིན་པར་ཐལ། མཐོང་ལམ་མཐོང་སྤང་རྟོག་པའི་གི་གཉེན་པོ་མ་ཡིན་པའི་ཕྱིར་དུ་བཏང་བར་ཐལ། ཁོ་རྣམ་གྲོལ་ལམ་ཆགས་འགྲོ་རེད་བ་ཟེར་དུས། དེ་རང་ལུགས་ལན་རྒྱག་དུས་ག་ལ་སྐྱོན་མེད་དེ་ཟེར་གྱི་འདུག་སྐྱོན་མེད་དེ། རིམ་པ་དེ་གཉིས་རིམ་པ་བཞིན། མཐོང་སྤང་རྟོག་པ་དང་སྒོམ་སྤང་རྟོག་པ་གི་ཐལ་ཟིན་པའི་གཉེན་པོ་ཡིན་པའི་ཕྱིར་བཀོད་ཀྱི་འདུག་གཉེན་པོ་ཡིན་ཏེ། མཐོང་ལམ་རྣམ་གྲོལ་ལམ་ཆོས་ཅན། མཐོང་སྤང་རྟོག་པའི་གི་གཉེན་པོ་བྱས་པའི་བདེན་པ་མངོན། ད་མདོ་དེ་ནི་མཐོང་སྤང་རྟོག་པའི་གི་གཉེན་པོ་རེད། མཐོང་སྤང་རྟོག་པ་གི་གཉེན་པོ་ཡིན་ཏེ། མཐོང་སྤང་རྟོག་པའི་གི་ཐལ་ཟིན་པའི་གཉེན་པོ་ཡིན་པའི་ཕྱིར་ཟེར་གྱི་འདུག་ད་མཐོང་སྤང་རྟོག་པའི་གི་ཐལ་ཟིན་པའི་གཉེན་པོ་ཡིན་ན། མཐོང་སྤང་རྟོག་པའི་གཉེན་པོ་ཡིན་པས་ཁྱབ་པར་ཐལ། ཁྱབ་ན་དེ་ནི་མཐོང་ལམ་རྣམ་མཁྱེན་སྐད་ཅིག་དང་པོར་ཆོས་ཅན་ཟེར་ཡོང་གི་རེད་བ། དེ་ནི་ཤེས་སྒྲིབ་ཀྱི་གཉེན་པོ་ཡིན་པར་ཐལ། གྲུབ་མཐའ་གོང་མ་ལ་བྱས་ན་ད་གྲུབ་མཐའ་གོང་མའི་ལུགས་ར་འདི། ཤེས་སྒྲིབ་ཀྱི་གཉེན་པོ་ཡིན་པར་ཐལ། ག་རེ། ཤེས་སྒྲིབ་ཀྱི་གཉེན་པོ་དེ་ལ་སྤང་བའི་གཉེན་པོ། ཨ་ནི་གཞི་ཡི་གཉེན་པོ། ཐལ་ཟིན་པའི་གཉེན་པོ། རེད་བ། རྣམ་པར་སུན་འབྱིན་པའི་གཉེན་པོ་བཞི་ལྔ་བཞག་པ་རེད། བཞག་དགོས་ན་ནི་གཞི་ཡི་གཉེན་པོ་དེ་ག་པར་བཞག་དགོས། རྣམ་མཁྱེན་སྐད་ཅིག་དང་པོ་ནས་བཞག་ཡ་རེད་བ། རེད་བ། ཐལ་ཟིན་པའི་གཉེན་པོ་དེ་རྣམ་མཁྱེན་སྐད་ཅིག་གཉིས་པ་ནས་བཞག་དགོས་འདྲ་ཞིག་འདུག་བ། བྱས་ཙང་དེ་བསམ་བློ་བཏང་ཡོང་ནས་གཉེན་པོ་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། དེ་ད་གིན་ལབ་པ་ནང་བཞིན་གཉེན་པོ་རྣམ་བཞི་སྤོང་བ་དང་། གཞི་དང་སུན་འབྱིན་རྣམ་པ་ནི། སུན་འབྱིན་ཞེས་བྱ། སུན་འབྱིན་ཞེས་བྱ་ཟེར་གྱི་གཉེན་པོ་དེ་ལ་ཡང་གཉེན་པོ་བཞི་བཤད་ཀྱི་འདུག་བ། འོ་ད་གཉེན་པོ་སྤྱིར་བཏང་གཉེན་པོ་གི་དོན་ག་རེ་བྱ། ཨ་ནི་གཉེན་པོ་བཞི་པོ་ནང་ཕན་ཚུན་ཁྱད་པར་ག་རེ་ཡོད། ཡང་འདི་ག་ཚོད་ལ་སླེབས་སོང་ན་དེ་འདྲ་བཏང་ཡ་རེད་འདུག་ཡ། ད་ང་ཚོ་འདི་ནས་མ། ཐལ་ཟིན་པའི་གཉེན་པོ་དེ་ལ་ཡང་ཕར་བཞི་འདྲ་ཞིག་བཤད་ཀྱི་འདུག་བ། དེ་སླེབས་སོང་མ་རེད་པས། རེད་པས། དེ་སླེབས་སོང་། ཀློག་རྒྱུ་ཀློག་རྒྱུ་རེད། ཀློག་ཚར་རྒྱུ་རེད། ཕར་ཕྱོགས་བཞག་ཞིག་རེད་པས། གཉེན་པོ་དེ་དག་གང་ལས་སྤང་ཞེ་ན་དེ་རེད་པས། ང་ལས། གཉེན་པོ་དེ་དག་གང་ལས། གཉེན་པོ་དེ་དག་གང་གིས་སྤང་ཞེ་ན། ང་འདྲ་འདུག་ དམིགས་པ་ལས་ཉོན་མོངས་པ་ནི་སྤང་བྱ་ནི་དེ་བློ་སྦྱོང་ཡིན་ཟེར་བས། དམིགས་པའི་ཡུལ་སུན་འབྱིན་སུན་ཕྱུང་བ་ལས་ཉོན་མོངས་པ་སྤང་བྱ་འདོད་ཀྱི་མཚུངས་པར་ལྡན་པ་ནི་མ་ཡིན་ཏེ། ཕན་ཚུན་མེད་ན་མི་འབྱུང་བས་བཅད་པས་རང་གི་ཚོགས་དབྱེ་བར་མི་ནུས་པའི་ཕྱིར་དང་། དམིགས་པ་ལས་དབྱེ་བར་ནུས་པའི་ཕྱིར། དམིགས་པ་ལས་དབྱེ་བར་ནུས་པའི་ཕྱིར། ད་ཇི་ཙམ་གྱིས་ནི་ཉོན་མོངས་པ་སྤངས་པར་འགྱུར་ཅེ་ན་ཟེར། དེ་ཡང་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་ནི་ཐོབ་པ་ཆད་པ་དང་། བྲལ་ཐོབ་བཅད་པའི་ཚུལ་གྱིས་སྤང་ལ། རེད་བ། གཉེན་པོ་བཅད་པའི་སེམས་ཁར། ང་ཚོས་སྤང་བྱ་སྤང་ཚུལ་དེ། ཐོབ་པ་ཆད་པའི་ཚུལ་གྱིས་སྤང་ཚུལ་དེ་ཟེར་གི་མ་རེད། རེད་བ། ད་རང་རྒྱུད་ཀྱི་ཐོབ་པ་ཆད་ཚུལ་དེ་རང་རྒྱུད་སྐད་ཆ་བཤད་ཡ་རེད་བ། ཐོབ་པ་ཆད་པ་དང་། བྲལ་ཐོབ་བཅད་པ་ཟེར་གི་རེད་བ། དེ་ཐོབ་པ་ཕར་ཆད་ནས་དེ་བྲལ་བའི་བྲལ་བ་ཐོབ་པ་དང་འཛིན་དགོས་རེད། དེ་ཚུལ་གྱིས་སྤང་ལ། རང་གི་རྒྱུད་ལ་ཡོད་པའི་ཉོན་མོངས་ཅན་མ་ཡིན་པའི་གི་དགེ་བ་ཟག་བཅས་དང་མ་བསྒྲིབས་ལུང་མ་བསྟན་དང་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་ཐམས་ཅད་དེ་དག་ལ་དམིགས་པའི་ཡུལ་ཅན། རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་འདོད་པའི་ད་འདོད་པའི་འདོད་ཆགས་རེད། ང་ཚོ་སྤང་བྱ་སྤང་ཚུལ་སྤྱིར་བཏང་ཐོབ་པ་ཆད་པའི་ཚུལ་གྱིས་སྤངས་པ་དང་། འདོད་པ་འདོད་ཆགས་བྲལ་བའི་ཚུལ་གྱིས་སྤངས་པ་གཉིས་བཞག་གི་ཡོད་བ། ཐོབ་པ་ཆད་པའི་ཚུལ་གྱིས་སྤང་ཡ་དེ་རང་རྒྱུད་ཀྱི་ཉོན་མོངས་དེ་ཐོབ་པ་ཆད་པའི་ཚུལ་གྱིས་སྤངས་ཏེ་བྱེད། ད་རང་རྒྱུད་ཀྱི་མ་དེ་ང་ཚོ་ཁོ་ལ་དམིགས་པའི་ཉོན་མོངས་དེ་རང་རྒྱུད་ལ་ཉོན་མོངས་དེ་སྐྱེ་རྒྱུ་མེད་མཁན་བཟོ་བ་ཡིན་སོང་ན་ག་རེ། འདོད་པ་ལ་འདོད་ཆགས་དང་བྲལ་བའི་ཚུལ་གྱིས་སྤངས་པ་ཟེར་གི་ཡོད། འོ་ད་དེ་རེད་ཤག་ཉོན་མོངས་ལ་འདོད་པའི་འདོད་ཆགས་འདོད་ཆགས་སྤངས་པ་ལ་དེ་དག་སྤངས་པའི་གི་ཐ་སྙད་བྱེད་ཀྱི་རེད། ཁོ་ལ་དམིགས་པའི་འདོད་ཆགས་སྤངས་འགྲོ་དུས་ག་རེ། ཁོ་སྤངས་ཟེར་གྱི་ཡོད་ར། ང་ཚོ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་བཤད་སྟངས་དེ་རེད་བ། དེ་རྗེས། ཤེས་པར་བྱེད་པའི་ལུང་དང་བཅས་ཏེ་བཤད་ཟིན་ཏོ། ད་འདི་རེད། ཐག་བསྲིང་བའི་གཉེན་པོ་དེ་ལ། ཐག་བསྲིང་བའི་ངོ་བོ་ཐག་བསྲིང་བ་ཟེར་དུས་ང་ཚོ་ཕར་རིང་རུ་བཏང་ཡ་དེ་རེད་བ། ཐག་བསྲིང་བའི་ངོ་བོ་རིང་བ་ཉིད་ཀྱི་རྣམ་པ་བཞི་ཡིན་ཏེ། མཚན་ཉིད་མི་མཐུན་པའི་ཐག་བསྲིང་བ་དང་མི་མཐུན་ཕྱོགས་ཐག་བསྲིང་བ་དང་། ཡུལ་རྣམ་པར་ཆད་པའི་ཚུལ་གྱིས་ཐག་བསྲིང་བ་དུས་ཀྱི་ཐག་བསྲིང་བ་བཞི་ཡིན་དགོས་འདུག་བ། མཚན་ཉིད་མི་མཐུན་མི་མཐུན་ཕྱོགས། ཡུལ་རྣམས་ཆད་དང་དུས་ཀྱི་སྟེ། ད་མཚན་གཞི་ཕྱོགས་ཟེར་དུས་ཀུན་འབྱུང་དང་འབྱུང་བ་བཞི་པོ་དེ་མཚན་ཉིད་མི་མཐུན་པའི་གི་ག་རེ་རེད། གཉེན་པོ་དེ་རེད། ཐག་བསྲིང་བར་བྱེད། ད་ཚུལ་འཆལ་དང་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ག་རེ་རེད། མི་མཐུན་ཕྱོགས་དང་གཉེན་པོ་གི་ཐག་བསྲིང་བ་དེ་རེད་བ། ཨ་ནི་ག་རེ་རེད། ཤུགས་དེ་ཤུགས་བཞི་དེ་རེད་བས། འོ་ད་འདུག་སེ་བྱས། དུས་ཉིད་རིང་བ་ཉིད་དང་ཐ་མ་ཀློག་ཞིང་འགྲིག་གི་འདུག་ཚོགས་པ་གཅིག་ན་གནས་ཀྱང་མཚན་ཉིད་མི་མཐུན་པ་ཐ་དད་པའི་ཐ་དད་པ་ནི། ཨ་ནི་ག་ཟེ། ཐ་དད་པའི་རིང་བ་ནི། ས་ལ་སོགས་པའི་འབྱུང་བ་བཞི་པོ་སྟེ། ད་ང་ཚོའི་རང་གི་ལུས་ཀྱི་ཚོགས་པ་ན་ཡོད་པའི་འབྱུང་བ་བཞི་པོ་དེ་ཁོ་ཚོགས་པ་གཅིག་ནང་ལ་ཡོད་ལ་ཁོ་རྦད་དེ་གཞན་ལས་དང་ལོགས་ཀ་ཁར་ལོགས་ཀ་རེད་བ། མཚན་ཉིད་མི་མཐུན་པ་རེད་བ། འདུག་སེ། མི་མཐུན་ཕྱོགས་དང་གཉེན་པོ་གི་རིང་བའི་ཐག་བསྲིང་བ་དེ། ཨ་ནི་ཚུལ་ཁྲིམས་དང་འཆལ་བའི་ཚུལ་ཁྲིམས་གཉིས་དག་པར་བྱེད། ཡུལ་རྣམ་པར་ཆད་པའི་གི་རིང་བ་ནི། འོ་དེ་ཧྲེ་ནོ་གི་རྒྱ་མཚོ་ལ་སོགས་པ་རྦད་དེ་ལོགས་ཀ་ཅིག་འདས་དེ་དེ་ལ་དགོས་རོ། ཐ་དད་པ་དག་པར་བྱེད། དུས་ཀྱི་རིང་བ་ནི་ཆོས་མངོན་པ་ལས་ཆོས་རིང་བ་གང་རིང་བ་དག་གང་ཞེ་ན་འདས་པ་དང་མ་འོངས་པའི་ཆོས་རྣམས་སོ། ཆོས་ཉེ་བ་དག་གང་ཞེ་ན་ད་ལྟ་ཡང་འབྱུང་བའི་ཆོས་རྣམས་དང་། འདུས་མ་བྱས་སོ་ཞེས་འབྱུང་བའི་འདས་པ་དང་མ་འོངས་པའི་དུས་གཉིས་རིང་བ་ཉིད་དག་པའོ། གལ་ཏེ་དུས་གཉིས་པོ་གང་ལས་རིང་བ་ཡིན་ཞེ་ན་བྱེ་བྲག་ཏུ་སྨྲ་བ་རྣམས་ན་རེ། ཨ་ནི་ག་རེ་ཟེར་སོང་། ད་ལྟ་ལས་སོ་ཞེའོ། འོ་ན་འདི་ག་རེ་ཟེར་སོང་། འདས་མ་ཐག་པ་དང་སྐྱེ་བ་ལ་མངོན་དུ་གྱུར་པའི་མ་འོངས་པ་ལ་ཉེ་བར་འགྱུར་ཏེ། ད་ལྟ་ལ་གཞན་གྱིས་བར་དུ་མ་ཆོད་པའི་ཕྱིར་རོ། གལ་ཏེ་བར་དུ་ཆོད་ཀྱང་། གལ་ཏེ་ག་རེ་ཟེར། བར་དུ་ཆོད་མ་ཆོད་ཀྱིས། ཉེ་རིང་དུ་བཞག་པ་མ་ཡིན་ཅིང་། འོན་ཀྱང་དུས་ཐ་དད་པའི་རིང་བར་བཞག་གོ་ཞེ་ན། དེ་ལྟར་ན་ད་ལྟ་ཡང་རིང་བར་འགྱུར་ཏེ་འདས་མ་འོངས་ལས་དུས་ཐ་དད་པའི་ཕྱིར་རོ། འོ་ན་ནི་དུས་གཉིས་ཞེས་པའི་རིང་བ་ཡིན་ཏེ། ཞེས་པ་ཞིག་པ་དང་མ་ཐོབ་པའི་ཕྱིར་རོ་ཞེ་ན། དེ་ལྟར་ན་འདུས་མ་བྱས་ཀྱང་རིང་བར་འགྱུར་ཏེ་ཞེས་པ་མེད་པའི་ཕྱིར་རོ། འདོད་པར་མི་རིགས་ཏེ་བསྟན་བཅོས་ལས་ཉེ་བར་བཤད་པའི་ཕྱིར་རོ། གལ་ཏེ་འགོག་གཉིས་ཀྱིས་འགོག་གཉིས་ཀྱིས་ཞེས་པའི་འདུས་མ་བྱས་འགོག་པ་གཉིས་ཀྱི་ཐོབ་པ་ཡུལ་ཐམས་ཅད་དུ་སྐྱེ་བའི་ཕྱིར་ཉེ་བ་ཡིན་ནོ་ཞེ་ན། དེ་ལྟར་ན་དགེ་མི་དགེའི་གཟུགས་ཅན་མ་ཡིན་པའི་གི་འདས་མ་འོངས་ཉེ་བ་དང་འདུས་མ་བྱས་ནམ་མཁའ་རིང་བར་འགྱུར་ཏེ། དུས་ག་རེ་ཟེར་སོང་། དུས་གསུམ་པ་ཡི་རྣམ་པ་གསུམ་ཞེས་པའི་དུས་གཉིས་ཀྱི་ཐོབ་པའང་ཡུལ་ཐམས་ཅད་དུ་འབྱུང་བའི་ཕྱིར་དང་། ནམ་མཁའ་ལ་ཐོགས་པ་མེད་པའི་ཕྱིར་རོ། གལ་ཏེ་འདས་མ་འོངས་ནི་ད་ལྟར་གྱི་བར་དུ་ཆོད་པའི་ཕན་ཚུན་རིང་བ་ཡིན་ཞིང་། ད་ལྟ་ནི་དུས་གཉིས་ཀྱི་བར་དུ་མ་ཆོད་པའི་དུས་གཉིས་ལ་ལྟོས་ནས་ཉེ་བ་ཡིན་ལ། འདུས་མ་བྱས་ནི་གང་གིས་ཀྱང་བར་དུ་མ་ཆོད་པའི་ཉེ་བ་ཡིན་ནོ་ཞེ་ན། དེ་ལྟར་ན་འདས་མ་འོངས་ནི་ཉེ་རིང་གཉིས་ཀར་འགྱུར་ཏེ། འདས་པ་མ་འོངས་པ་ལ་ལྟོས་ནས་རིང་བ་དང་། ད་ལྟ་བ་ལ་ལྟོས་ནས་ཉེ་བ་དང་། མ་འོངས་པའང་ད་ལྟ་བ་ལ་ལྟོས་ནས་ཉེ་བ་དང་། འདས་པ་ལ་ལྟོས་ནས་རིང་བའི་ཕྱིར་རོ། འདོད་པར་མི་ནུས་ཏེ། འདས་མ་འོངས་རིང་བ་ཁོ་ན་འདོད་པ་དང་འགལ་བའི་ཕྱིར་རོ། ད་གིན་ང་ཚོས་འདས་མ་འོངས་གཉིས་ནི་རིང་བ་དང་ད་ལྟ་བ་དང་ཉེ་བ་ལ་སྦྱར་ཡོད། དེ་ལྟར་སློབ་དཔོན་གྱིས་བྱེ་བྲག་སྨྲ་བའི་གི་ལུགས་བཀག་ནས། རང་ལུགས་ནི། འདས་མ་འོངས་ནི་རང་གི་ངོ་བོ་ཞིག་པ་དང་། ད་ང་ཚོ་དུས་གསུམ་སྐད་ཆ་དེ་ལ་ཡང་། ད་ལྟ་ཕར་ཕྱིན་དང་དབུ་མ་ནང་ལ་གསུངས་ཡོད་པ། དུས་གསུམ་གྱི་བཤད་སྟངས་བྱེ་བྲག་སྨྲ་བའི་བཤད་སྟངས་དང་། ཡང་ག་རེ་དབུ་ཕར་གཉིས་ཀྱི་ནང་ལོགས་ལས་དབུ་མ་གི་ནང་ལོགས་ཡང་དབུ་མ་ཐལ་རང་གཉིས་ཀྱི་བཤད་སྟངས་ལོགས་ཀ་ཡོད་བ། འོ་འདུག་སེ། ད་ང་ཚོ་ཕར་ཕྱིན་སྐབས་དུ་དེ་བཤད་ཡོད་རེད་བ། བྱས་ཙང་དེ་ཡིན་དུས་རང་གི་ངོ་བོ་ཞིག་པ་དང་མ་ཐོབ་པའི་ཆོས་ཀྱི་རང་གི་མཚན་ཉིད་ཀྱི་དངོས་པོ་ལས་རིང་བ་ཉིད་ཡིན་ནོ་ཞེས་བཞེད་དོ། ཡང་ད་འདི་བར་དུ་ང་ཚོ་ག་འགྲོ་སོང་། ས་བཅད་གཉིས་པ། ག་རེ་ཡིན་པ། ག་རེ། ཇི་ལྟར་སྤང་ཚུལ་དེ་རེད་པས། ག་ཟེར། ང་ཚོ་ཕྲ་རྒྱས་ཀྱི་རང་བཞིན་བཤད་པ་དང་དེ་ཇི་ལྟར་སྤང་ཚུལ། ས་བཅད་གཉིས་འགྲོ་ཚར་སོང་བ། ད་ས་བཅད་གསུམ་པ་ག་རེ། སྤངས་པའི་འབྲས་བུ་ཡོངས་ཤེས་བསྟན་པ།